བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དེ་རིང་མི་ཚོགས་ཀྱི་གྷ་རེ་ཇུ་ཨེ་ཤན་རེད། བཀའ་བརྒྱུད་དགོན་པ། ས་མར་ཀི་ལཱས་ཀྱི་གྷ་རེ་ཇུ་ཨེ་ཤན་རེད། ཆུ་ཚོད་ཁོ་ཚོ་ཆགས་ཤོག་ལ་ས་ཆུ་ཚོད་10་པ་ཟིན་འགྲོ། ད་དྲན། མི་ཚོགས་ཞེ་དྲག་ལ་དེ་རིང་། དེ་རིང་ཞེ་དྲག་རེད་ཡུལ་ཚོ་ང་ཚོ། ཨ་ནི་ད་ཡང་ང་ཚོ་ལས་དེ་མི་འགྲོ་དུ་འདུག་ས་ར། ཆོས་ད་ནི་མཚམས་འདུག་ད་ལྟ། ང་ཏིས་སྔ་ལངས་ཡིན་པ། ཆོས་ད་མཚམས་མི་འདུག་ར། ད་ཆོས་ད་བསྡད་དེ། མི་ཚང་མ་སླེབས་ཚར། སྡོང་པོ་པུ་ར་སྐྲངས་ཏེ། མི་ཡག་པོ་མ་རག་ར། ཡུལ་ཚོ་70་ས་ཡོད་ཆོས་ད། ཞུ་ཞུ་ཡུལ་ཚོ་ང་ཡི་འཁྲུག་པར། ཁམས་པ་ཆེ་བ་དེ་གྱོན་ཁག་པོ་འདུག་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལ་ང་གཉིས་རྩེ་རྒྱ་ཚད་པ་ཚ་ཞིག་འདུག་ད་ཐ་མ་དེ་ཚར་ས་འགྲོ་ཡིན། ཨ་ནི་ཕ་གི་ལེན་སྟོན་གོ། དགོན་པ་སླེབས་སོང་། འགྲམ་དེར་ངས་ནང་ནས། དབུ་ཅའི་ཕྱུ་པ་གྱོན་ནས་ཕ་གི་འགྲོ་དེ་ཤི། That means ང་ཚོ་ལེ་ཆ་ཡོད་ས་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་མ་རེད། ཡུལ་ཚོ་གྲོགས་མོ་སླེབས་འདུག་དེ་ལ། ཁོང་ཚོ་ཡི་པར་ཅིག་རྒྱབ་བྱས། ཨ་ནི་དེ་མི་གཞན་པ་དེ་ཚོ་ཕལ་ཆེར་སླེབས་ཚར་འདུག་སྤུ་གུ་དེ་ཚོ་ཕར་ཤོག་ལས་ས། ང་ཚོས་འདི་བྱེད། བོད་ཀྱི་སྐད་ཡིག་གི་འཛིན་གྲྭ་བཙུགས་ཡ་དེ་ནི་རྒྱུ་མཚན་ག་རེ་ཡིན་པ་དང་གལ་ཆེན་པོ་ག་རེ་ཡིན་མིན་དེ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་དང་དེ་ག་ནང་བཞིན་གྱི་ཅིག་ད་བླ་ཆེན་རྣམ་པ་ག་དུས་ན་ཡང་སྐད་དང་ཡི་གེ་དེ་གལ་ཆེན་པོ་ག་རེ་ཡིན་པ་ང་རང་ཚོ་ལ་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་ནས་སྤྱིར་བཏང་ད་སྐད་ཡི་གེ་ཟེར་ཡ་དེ་སོ་སོའི་མི་རིགས་ཀྱི་ཨ་ནི་ཅིག་ངོ་བོ་མཚོན་ཡ་ལ་སྐད་དང་ཡི་གེ་དེ་མེད་ན་ཨ་ནི་མི་རིགས་ཀྱི་ངོ་བོ་དེ་མཚོན་ཐུབ་ཀྱི་མེད་པ་དང་། དེ་ག་ནང་བཞིན་གྱི་སོ་སོའི་གི་མི་རིགས་དེ་ཅིག་གི་མུ་མཐུད་ནས་གནས་ཡ་ལ་སྐད་དང་ཡི་གེ་དེ་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ང་རང་ཚོ་ཅིག་བོད་འདྲ་བོ་ཅིག་ཡིན་ན་སོ་སོའི་གི་ད་བོད་རིགས་རྒྱ་ཆེ་མི་མང་བོད་ལ་བསྡད་ཡོད་རེད། དེ་ན་ཡང་བོད་ནང་། A few moments later. ད་འགྲོ། ད་ང་ཚོ་གྷི་རེ་ཇུ་ཨེ་ཤན་ཚར། ད་ནང་ལ་སླེབས་སོང་ཡུལ་ཚོ། འདི་ཡུ་ནི་ཝར་སི་ཊི་ཌི་གྷི་རི། ཡུལ་ཚོ་འདི་ཁ་ཕྱེ་དམ། ཡ། ཡ་དེ་ཁ་ཕྱེ་དེ། It's okay. ག་ཡི་མ་རེད། དེ་ཕི་དེ་ཁ་ཕྱེ་དེ། ཏ་ཏ། ཡུལ་ཚོ། ཨ་ནི་དེ། ཨང་ཀི། ཧེ་ལོ། ད་འདི་ང་ཚོ་ཧབ་ཏ་གཅིག་བྱས་ནས་ཝི་ལོག་འདི་བཟོ་གི། I mean འདི་ཤུཊ་བྱེད་ཀྱི་ཡོད་ར། འདི་བྱས་ཡིན། ཁ་སང་ང་ཚོ་ང་ཝི་ལོག་འདི་ཨེ་ཌིཊ་བྱེད་རོགས། འདི་གྷི་རེ་ཇུ་ཨེ་ཤན་གྱི་ཝི་ལོག་ཅིག་བཟོས་འདུག་ང་ཚོ་ག་རེ་བཀའ་བརྒྱུད་དགོན་པ་གི་སམ་མར་ཀེམ། ཊི་བེ་ཊན་སམ་མར་ཀེམ་འདི། འོ་འདི་ཀམ་པི་ལིཊ་ཆགས། ཨ་ནི་འོ་འདི་བྱས་ནས་ཨ་ནི་ཡུལ་ཚོ་ཨང་ཀི་དང་པོ་ལེན་ཤག་རྫུན་མ་ལ་ཡིན། ཡུལ་ཚོ་ཨང་ཀི་ལེན་ཡོད་མ་རེད་ར། ཡིན་ནའི་མོ་ཨོན་ཨེན་ཨོཕ་འགྲོ་ཆ་ར། ཉི་མ་རྟག་པར་མོ་འགྲོ་ཡ་རག་ཡོད་མ་རེད། སྤྱིར་བཏང་སམ་མར་བྱས་གུང་སེང་བྱས་འདི་བྱས་ནས་ཡ། ཡིན་ནའི་ང་ཚོ་གང་ཐུབ་ཐུབ་བཏང་ཡ་ཊ་རའི་བྱས་ཡིན་པ། ཨ་ནི་ཡུལ་ཚོ་སྔོན་མ་ལོ་དེ་ལ་ཡི་འགྲོ་རེད། ཨ་ནི་ད་ལོ་ཡི་འགྲོ་རེད། ཨ་ནི་ཁྱོད་ག་རེ་འགྲོ། ཌི་ཕ་རེན་སི་འགྲོ། ཁྱད་པར་ག་རེ་འགྲོ་འདུག་ཕ་གི་ལ་བཏང་ནས། ཡ་བོད་སྐད་ཕར་ལ་ཚང་མ་རྒན་ལགས་ཚང་མ་བོད་སྐད་རྒྱག་ཨམ་གྱི་ནང་ལ་དེ་ཡོང་མི་འདུག་ཨ། མཚམས་མཚམས་བྱུང་མ་ཤེས། ཕར་ལ་རྟག་པར་ཨིན་ཇི་སློབ་གྲྭ་འགྲོ་མ་རོ། ཨ་དེ་རྒན་ལགས་ཁོ་ཤོ་ཡོད་རེད། བོད་སྐད་ཚང་མ་བོད་སྐད་རྒྱབ། ཨ་ནི་ད་དུང་འདི་བྱུང་བའི་ཀ་ཁ་ག་འདི་ཨོཕ་ཀོར་སྦྱང་ཡོད་པ་མེན་ཡག་ཤོས་དེ་ལ་ཁོང་ཚོ་ཞོགས་པའི་ཞལ་འདོན་སྐྱོར་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ཞལ་འདོན་དཔེ་ཡག་པོ་ཤེས་འདུག་རོ། སྔོན་མ་ལོ་དེ་ལ་དང་པོ་བཏང་དུས་ཁོ་རང་ནས་ང་ཚོ་མཆོད་པ་ཕུལ་ཡ། ཁ་ལག་གི་མཆོད་པ་ཕུལ་ཡས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་ཡ་དེ་ཚོ་བྱས། དེ་ཚོ་ཚང་མ་དཔེ་ཡག་པོ་ཤེས་འདུག་ར། ཀ་ཁ་ག་ང་ད་ཉི་མ་དང་པོ་ཁོ་རང་ལ་ཤེས་ནས་སླེབས་སོང་ར། ད་ད་ལོ་འགྲོ་ཡིན་ན་ར་དམིགས་བསལ་གྱི་མོ་ངས་ད་ཅི་ལབ་ནང་བཞིན་རེད་ར། ཉི་མ་རྟག་པར་འགྲོ་ཡ་རག་ཡོད་མ་རེད་ར། མཚམས་མཚམས་སི་ཀིབ་འགྲོ་ཆ་ཡོད་རེད། ཆེ་ཡོད་རེད་སློབ་གྲྭ་ཡ། ཨ་ད་འདོད་ཚད་མེད་ཡོན་ཏན་ཚང་མ་ཤེས་ཀྱི་འདུག་ར་ཡུལ་ཚོ། དཀྱིལ་མ་དཀྱིལ་མ་ལ་མོ་ཏིས་ཤུ་གུ་ལྟ་ཐུབ་འདུག་ར། ཚད་མེད་ཡོན་ཏན་བྱས་ག་ལ་ཚད་མེད་ཡོན་ཏན་ལ་ག་ལ་རེད། བདེན་ཚིག་སྨོན་ལམ། བདེན་ཚིག་སྨོན་ལམ་ཤེས་ཀྱི་འདུག་ཨ་ནི་གང་གཱའི་བློ་གྲོས་དང་ཨ་ནི་ག་རེ། གང་གཱའི་བློ་གྲོས། གང་གཱའི་བློ་གྲོས། འོ་འདི་བྱས་ཨ་ནི། གཞན་པ་འདི། གངས་རི་ར་བས་ཡོད་རེད། ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི་དང་ད་འདི་བི་ལོག་འདི་ནང་མཐོང་གི་རེད་ཡ། བསོད་ནམས་ལ་བྱང་ཆུབ། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་བདེ་བ་དང་། ཚིག་བྱས་སྒྲ་འདི་བྱས་ནི། ང་ཚོ་རྨོ་མོ་འདི་ཚོ་གིས་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ལབ་ག་ལ་སྒྲ་འདི་ཚོ་ང་ཚོ་ནམ་རྒྱུན་ཕྱི་རྒྱལ་དེ་ག་ལ་བོད་སྐད་ཅིག་ཡོད་ཨེ་འདི་མེད་པ་བྱས་དེ་པ་ནང་བཞིན་རང་སྒྲ་གི་ལས་ནས་ང་ཚོ་དཔེ་ག་རང་བྱེད་འདུག་ད་ག་རེ་ལབ་ན་ལབ་ན་ཨ་ནི་བཀའ་བརྒྱུད་དགོན་པ་གི་རྒན་ལགས་བྱས་ཨ་ནི་ཝོ་ལན་ཊི་ཡར་ལས་ཀ་བྱེད་མཁན་བྱས་ཚང་མ་ལ་ཨ་ནི་ང་ཚོ་ཐུགས་རྗེ་ཆེ་ལབ་ཡིན། དུས་ཚོད་ཆུང་ཆུང་ཅིག་ནང་ལོགས་ལ་ཁོང་ཚོ་ལ་དཔེ་ཡག་པོ་བསླབ་འདུག་ར། ཕྲུ་གུ་དཔེ་ཡག་པོ་ཤེས་འདུག་ཀ་ཁ་ག་ང་བྱས་ར་མགོ་ས་མགོ་འདི་ཚོ་བྱས་ང་ཚོ་བསླབ་ཐུབ་མི་འདུག་ར། འདི་ཚོ་ནང་ལ་བོད་སྐད་ད་རྒྱག་ཡ་ཊ་རའི་བྱེད་ཀྱི་ཡོད་ར། འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཡིན་ནའི་ཡང་ཨེ་འདྲས་ཀ་ཁ་ག་ང་ད་ཀ་ག་རེ་ས་ས་མགོ་ལ་མགོ་འདི་ཚོ་བསླབ་ཐུབ་མི་འདུག་ར། ཡ་དུས་ཚོད་འདང་གི་མི་འདུག་འདི་ཕ་གི་ལ་ཧབ་ཏ་ཟླ་བ་གཅིག་གི་ཀེམ་བོད་པ་གི་སློབ་གྲྭ་ལ་དཔེ་ཡག་པོ་བསླབ་འདུག་བཀའ་བརྒྱུད་དགོན་པ་གི་Tibetan Heritage ར་ Summer School། འདི་ལ་དཔེ་ཡག་པོ་བསླབ་ཤག་ཨ་ནི་དམིགས་བསལ་གྱི་རྒན་ལགས་འདི་ཚོ་བྱམས་བརྩེ་ཡོད་སྐྱོ་ཕྲུ་གུ་ལ་ག་ལབ་དགོས་རེད། བྱམས་དང་སྙིང་རྗེ་བྱས་ནས་བསླབ་ར། ཨ་ནི་ཕྲུ་གུ་འདི་ཚོ་རྒན་ལགས་ལ་ཞེད་སྣང་ཅིག་མེད་པ་ཐོག་ནས་ཁོང་ཚོ་རྒན་ལགས་མཐོང་ན་རྒན་ལགས་སླེབས་སོང་ལབ་ཅིག་ཡོད། དགའ་སྣང་འདྲ་བོ་བྱེད་ཀྱི་འདུག་ཡ། འོ་འདི་ཚོ་ར་མིན་ཡོད། ཕྲུ་གུ་ལ་བསླབ་པའི་འདི་ཚོ་ཕྲུ་གུ་ལ་དང་པོ་ག་ལབ་ཀྱི་རེད། ཞེད་སྣང་འདི་མེད་ན་ཨ་ནི་ཕྲུ་གུ་ག་ལེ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 ་ཀམ་ཕོར་ཊེ་བལ་ཆགས་ར། ཨ་ནི་ཡག་པོ་ཤེས་ཀྱི་འདུག་འདི་བྱས་ནས་ཨ་ནི་ང་ཚོ་ད་ནི་ཆོས་དང་ང་གཉིས་ཨ་ནི་དགེ་རྒན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ད་འདི་བི་ཌི་ཡོ་འདི་དགེ་རྒན་འདི་ཚོ་ལ་ལྟ་ཡ་རག་གི་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་ད་ག་བྱས་ནས་བཟོས་ན་ན་མཇུག་མ་དུ་ཕ་མ་འདི་ཚོ་ཡང་ཕྲུ་གུ་འདི་ཚོ་བཀའ་བརྒྱུད་ཀྱི་སམ་མར་ཀེམ་ལ་བཏང་དགོས་ཡོད་ན་མེད་ན་འགྲོ་བསམ་བསྡད་ཡོད་ན། ཨ་ནི་ངས་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་ཚོ་ཕྲུ་གུ་དཔེ་ཡག་པོ་ཤེས་འདུག་ཨ་ནི་ཨོ་ཝར་ཨོལ་དཔེ་ཡག་པོ་འདུག་ང་ཚོ་ལོ་གཉིས་པ་རེད། ཨ་ནི་ལོ་རྟག་པར་ང་ཚོ་མུ་མཐུད་རེད་བསམ་གྱི་འདུག་ང་ཚོ་མུ་མཐུད་ནས་བཏང་གི་ཡིན། ཨ་ནི་འོ་འདི་ལན་ཡིན། ད་འདིའི་རྗེས་ལ་ཨ་ནི་ང་ཚོ་རོགས་པ་གཡུ་མཚོ་ང་ཚོ་རོགས་པ་ཕྲུ་གུའི་བར་ཐ་ཌེ་ཅིག་བཏང་རེད། སྐྱེས་སྐར་ཅིག་བཏང་རེད། འོ་འདི་སྐྱེས་སྐར་གྱི་ཨ་ནི་བརྙན་ཐུང་ཆུང་ཆུང་ཅིག་ཨ་ནི་ང་ཚོ་འདི་བར་ལ་ཨེཌ་བྱེད་བཞག་ཡིན། འདི་ལན་ཡིན། ཚང་མ་ག་ལ་རེད། བཞུགས་གདན་འཇགས་དགོས་རེད། རེད། ད་ང་ཚོ་African Lion Safari ནི་སྐད་ཤིག་གི་ ད་ལྟ་ང་ཚོ་དེ་འདི་ལས་དེ་ཡོད་African Lion Safari ལ་ཡོད། འདི་ལ་ལན་ཆི་ད་ཁ་ལག་གི་བར་གསེང་འགྲོ་བཞིན་ཡིན་པ་ང་ཚོ། ཨ་ནི་འདི་ལ་ཨ་ནི་ཁ་ལག་ཟ། ཨ་ནི་ངས་འདི་མཉམ་དུ་ལ་བི་ཌི་ཡོ་འདི་མགྱོགས་མགྱོགས་བཟོས་མ་བཟོས་ན་སི་ཊོ་རེཇ་པུ་ར་བཀག་བཞག་ཡོད་དོ། འདི་བྱས་འདི་ལ་བཟོས། ཨ་ནི་ཕ་བི་ཌི་ཡོ་འདི་གཙང་མ་བཟོས་བསམ་སྟེ་བུ་ཤི་ལི་ཁ་ལག་ཟ་འདི་ར། ཨ་ནི་ ལགས་སོ། ཨ་ནི་ གཅིག་ལ་ཡོད། ཞལ་འདོན་སྐྱོར་གིན་པས། འདི་ཚོ་རྒན་ལགས་མིང་ག་རེ། རྒན་ལགས་ཀུན་དགའ། རྒན་བསམ་གཏན། རྒན་བསམ་གཏན། རྒན་ཀུན་དགའ། རྒན་ཀུན་དགའ། ཨ་ནི། རྒན་ཀརྨ། ཚང་མ་ལོ་ལ་ཐུགས་རྗེ་ཆེ་ལ། ཚང་མ་ལོ་ལ་ཐུགས་རྗེ་ཆེ། ཡ། ལགས་སོ། ཨ་ནི་རྗེས་ནས་མཇལ་གོ། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་སམ་མར་སྐྱིད་པོ་བྱས་ནས་བཏང་རོགས་གནང་། ང་ཚོའི་སམ་མར་སྐྱིད་པོ་ཞེ་པོ་བཏང་ཡིན། ཡ། སྐྱིད་པོ་ཞེ་པོ་བྱུང་སོང་། ང་ཚོ་དེ་བུ་དིསི་ཊེམ་པལ་ལ་འགྲོ་ཡ་ལྷག་དེ་རེད། ཨ་ནི་ཚང་མ་བཞུགས་གདན་མཇལ་གོ། Bye bye. Good night. འགྲོ་ཡ་ལྷག་དེ། Happy birthday! Yay! སྤུ་གུ་འདི་ཚོ་ཚང་མ་ཀར་ཌི་བྲིས་ཏེ། Fight! Son! Fighter showdown! Can I join? Are you three? Are you four? Are you five? Are you six? Are you seven? Are you eight? Oh, you 7-year-old. You didn't blow all the candles. Okay, you guys have to let it go. Let it go. Open it up. Open it up. What about me? ཝ། རབ་གསལ་མགྱོགས་པོ་ཤོག་མ་གཞི་ལུས་སེམས་ད་ཡོ་ཡོ་ཡོ། ཡོ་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 ཡོ། ཝ། Thank you.